ཕར་རྒྱུག་ཚུར་རྒྱུག་བྱས་བྱས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྨན་རྩིས་ཁང་གི་སློབ་སྟོན་པ་དང་ལས་བྱེད་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་དོན་རིག་པའི་སེམས་ཞི་བདེ་ཡོང་ཡག་བཟོ་ཡག་ཟེར་དུས་ཧ་ལས་པ་ཅིག་རེད། ད་དེའི་སྒང་ལ་ཨ་ནི་གསོ་བ་རིག་པ་འདི་གིས་ཡང་ལུས་པོའི་བདེ་ཐང་ཐོག་ལ་ཡང་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ས་འདི་བོད་མི་རིགས་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་ད་ཁོ་ཞེ་པོ་ཅིག་གི་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དོ་སྣང་ཆེན་པོ་བྱས། ཁ་ཐུག་ཁ་ཐུག་གི་ནད་པ་ལ་ཕན་ཐོགས་བྱས་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་གསོ་བ་རིག་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏང་གི་ཡོད་བསམ་པ་ཅིག་གིས་ཤེས་སོང་ཨ། དེ་སེམས་ལ་བཞག་ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ། མཇལ་ཁ་ཞུ་དགོས་དོན་འདི་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སློབ་ཕྲུག་ཚོ་སྨན་པ་ཐོན་པའི་རྗེས་སུ་དངོས་སུ་སྨན་ལས་བྱེད་སྐབས་བསམ་བློ་དང་ཀུན་སློང་འཁྱེར་ཕྱོགས་ཀྱི་ལམ་སྟོན་དང་། དེ་བཞིན་མཐོ་སློབ་ཀྱི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་རྒྱུའི་ཆེད་དུ་ཡིན་པ། ད་སྨན་རྩིས་ཁང་སློབ་སྟོན་མཇལ་ཁ་དེ་ད་ལྟ་བར་དུ་རྒྱུན་མ་ཆད་པ་བྱས་བྱས་སྐྱབས་མགོན་ལ་སྙན་སེང་ཞུ་ཡས་དང་ཨ་ནི་ལས་བསྡོམས་ཕུལ་ཡས་དང་ལྷག་པར་དུ་ད་དེ་ནས་ཕར་སྨན་པ་ཐོན་བྱས་ཕྱོགས་མཐའ་ཁག་ལ་སྨན་པའི་ལག་ལེན་གནང་དུས་ཙམ་པ་ལ་ད་ཀུན་སློང་འཁྱེར་ཕྱོགས་རེད་དེ་འདྲའི་ཐོག་ལ་ཕར་ལམ་སྟོན་བཀའ་སློབ་ཞུ་ཡས་གཙོ་བོ་རེད་པ་ཞུ་དེ་འདྲས་བྱས་བྱས་ད་རང་ཞོགས་ཀ་ཡ་གི་ལ་ད་ང་ཚོ་སྨན་སློབ་སྐབས་21དེ་ཕྲུ་གུ་27བྱས། རྩིས་སློབ་སྐབས་11པ་དེ་ཕྲུ་གུ་བརྒྱད་བྱས། ཨ་ནི་དགེ་རྒན་དང་ལས་བྱེད་ང་ཚོ་ཕྲུ་གུ་མི་19བྱས་བྱས་གང་ལྟར་སྨན་ལས་བསྡོམས་པའི་གི་གང་ལྟར་མི་51ཅིག་ཞོགས་ཀ་ཡ་མཇལ་ཁ་དཔེ་མི་སྲིད་ཡག་པོ་བྱུང་། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་བཟང་དུ་ཕྱིན་པའི་རྗེས་སུ། ད་རེས་སྨན་རྩིས་ཁང་གི་སློབ་སྟོན་པ་དང་ལས་བྱེད་རྣམས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཕེབས་པ་འདི་ཚང་མར་དམིགས་བསལ་དགའ་ཚོར་ཆེན་པོ་བྱུང་བ། སྨན་རྩིས་ཁང་གི་མཐོ་རིམ་སློབ་གྲྭའི་སློབ་སྤྱི་སྨན་པ་བཟོད་པ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།